ད་ནི་ལི་ས་དེ་ཡང་རེད་མོ། ད་དེ་སང་ཇ་བའི་དེ་དོ་ཞིག་ད་དེ་ད། སི་ཁྱེད་རང་བའི་ཡོད་ཤེས་མ། ཐེམ་སི་ལ་ཤི་ཅི་ཏུ་བ་སམ་ད་འོ་མེ། ཨ་ནི་ཅི་ན། ཨ་ཡི་ད་ལེ། མེ་ཅི་སོང་སོང་རྫོང་དུ་དགོས་ཀྱི། དོ་དགོང་ཆོག་མེད་ན་ངའི་བུ་མོ་ཆེ་བ་རེད་ཡ། ཟེར་ཤག་ཆེ་བ་མི་སྐད་ནི་འབྲིང་བ་ལ་མ་ཡི། ང་དེ་ཕ་ག་ཕ་ག་གདོང་ར་དེ་ནས་འཛིན། མ་ཡི་ང་ཤ་ཚ། བུ་མོ་ནས་དེ་ནས་མ་བ་དེ་དེ་ད་ནང་ཧོ་ཆེ་རེད་ཅིག་དེ་རེ་ཁྱ་ལོ་ར་ཅི་དེ་གྲོང་ཚེ་ཡ། ད་ནང་དེར་ཁྱེད་ལོ་ར་ཅི་དེ་ས་ནས་བུ་མོ་ཁོང་འདུག་ཡེ། ཅ་ཆེ་མི་འདྲ་ཞིག་ཁྱ་ལོ་ར་ཅི་ད་དགའ་པའི་ནང་རོ་ཅི། མི་མི། འཇིགས་པའི་མ་ནང་རེ་བ་ཡོང་ཡ། ཅི་ན་དགའ་པའི་སུ་སུ། ཨ་བེ་འགྲོ་དེ། ཨ་ཡེ་ཅན་ན་ཨེ་རེ་ཁུ་ས་ཁོ་ཤོག་ཕ་ག་ཨ་ནི་མ་ཡོང་། ཨ་ཏོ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 ་བ་དེ། ག་ལ་ཁོ་ལ་ཅི་ཟེར་གི་ཨོ་ར། ང་ཁུ་མ་གོ་གི་རེད། བདེ་ལེགས་མ་ཙམ་མི་ཚད་དུ། ཧང་ཀ་ཤི། ཁོང་གཉིས་ཆུང་དུས་ནས་འགྲོ་འགྲོ་ནས་རེད་གང་ཉི་མ་ཙེ་རེད་དུ་ལེ་ཟེར་དེ་རེད་ག་གོ་མ་མྱོང་། མི་དེ་ཨ་ཉོང་འདྲ་དེ་ཁྱེད་ནས་དེ་འཛིན་གྱི་རྩ་རྒྱུ། བདེ་ལེགས་ལས་ཀྱི་འགྲིག་གོ་ངོ་མ་ཡིན་གྱི། ཨ་ཅེ་འདྲ་ནང་ཡིན་ད་ཁོ། ཡ་ཏོ་འགྲོ་ཚེ་དགའ་སྤྲོ་སྙིང་གི་དེ་ལྡོག་ཡ་མ་ན་ཨ་ཉོ་ཆེ་བོ་མི་ད། ད་ཨ་ཉོ་བུ་མོ་ནི་རྩ་འཇའ་བའི་ཡིན་ད་ལྡོག་ཡིན་ད་ལས་ཡིན་པས་ད་མི་ཁུ། ཁྱེད་ད་ད་ཤི་མ་ཆུང་ད་དུང་། ཨེ་དེ་དེ་འདྲ་དེ་རེད་དབང་ཡོང་ཉིན་གི། ཁྱོད་རང་དང་མ་ཡོང་ཡ། ཨོ་ད་ཅུང་ད་ཡིན་པ་ལ། ད་ཅི་སོང་ཕ་རོང་སོང་ད་ཡོང་། ཨ་ཁ་ནི་ད་དོ་གོ་ལས་ཀྱི་འདི་སོ་གོ་ལ་མ་ནི་ཅི་ཅི་ཅི་འདི་ཨ་ནོ་གོ་མོ་ལ་དེ་ཆུ་དེ་འདྲ་ཁོང་གི་སོང་ན་ཁོང་ལོ་རེ་དེ་འཇོག་ཆོག་ང་ད་སོང་ཡིན་པ། ཨ་ཉོང་དེ་ཅེ་ཡིན་ནི་ལོ་དུས་འདྲི་བའི་ད་ཅེ་ང་ཅེ་མི་བཟོ་དེ་བུ་མོ་ནི་ཡ་ཅེ་ང་སུ་ནི་དེ་མི་དེ་ཡ་ཡ་རི་ཉིན་ཚེ་སོང་ས་ང་ཏོ་ཡིན་ལ་ཡ་ཅེ་ཅི་ཅི་སེ་མ་ལོ་ཡི། ཅི་སེ་མ་ལོ་ཡི། མི་བཟོ་མོ། ང་ཅེ་མི་བཟོ། ཁྱེད་ཚོ་མི་ད་རྒན་པའི་ད་རེས་ཀྱི། ཡར་རྒན་ནས་དོན་དག་བས་ཏེ། ནས་སེ་ལོང་འདམ་ཡ། དེ་སུ་ལ་ཅི་ཞིག་ས་ལ་ཞེ་ལེ། དགོངས་པ་ས་ལ་མཛད་དེ། རང་ཁ་ཆེ་རེ་ཅི་ལྟར་ཅི་ཡུམ་ཁྱེད་ཡར་ཁ་ཡ་ས་ཆེན་པོ་བ། ངས་ཀྱི་རྒྱབ་ན་བ་མི་ཐུབ་པ་ཅི་བ་ནི། བུ་མོ་ལས་དེ་ལས་ཀྱི་འདྲི། ཉིན་མོ། ང་རྒྱུད་མ་འདྲེས་ཏེ། དེ་ཁྱེད་ཁྱེད་ཆག་གོང་ནས་སྐྱེ་མི་འདུག་གོ། ན་འདི་ཛོ་ལ། སི་ཚད་མི་ལོ་བའི་སུ་དེ། ཛོ་ལ་དེ་དེ་ཉིན་མོ་ང་དེ་ར་ད་ར་གོང་ཐག་ན་ཟེར་འོང་ལ། ཡུ་སོང་མོ་ན་འདོ་དེ་ཛོ་ལ་ད་དེ་ཉིན་མོ་ཕྱིས་སོང་བ་ཡ་རེད། རེད་རེད། དེ་དེ་ཅི། དེ་དེ་རེད་འདུག་ས་སེ་འདུག་ཁོ་ཚོས་དེ་གྲོས་གཞི་ཤ་མ་ད་ཛོ་ལ་མི་འདུག་ཅི་ཅི་ཅི་ད་འོང་ཉི་མ་ད་དོ་ན་འདི་ང་གི་ཅི། དེ་ཅི་མི་འདྲ་བ་རེད་བུ་མོ་ལས་ཁྱོང་ནི་དེ། སོ་ཙི་ལ། ད་དེ་རེད། སོ་ཙི་འགྲོ་ལོ་གེར་མ་ཡིན། ཨེ་ཤེས་འདུག་ཆེ་ཀ་ད་ཤེས་འདུག་དེ་ན་ཅ་རང་མི་ཡོད། རེད་འདུག་ད་ད་ས་དེ་ད་རེད། དེར་དེ་ད་ཤ་ས་བོ་དེ་གཙོ་རོགས་ཀྱི་དེ། ཨེ་ན་འདུག་ཨང་། ད་ལོ། ཡ་དེ་ཤེས་འདུག་ར་འདྲ། ཤེས་འདུག་ཅ་རང་མི་ཡོད། ཡ་ར་བུ་མོ་ཅེ་བི་ད། ཙན་གྱི་ཆུ། ཁོང་པ་ཙན་གྱི་ཆུ། དེར་ཅི་མོ་ད་མ་ས་མ་ཆེ་ལོ་ཙན་གྱི་བི་འདུག་ག་དེ་རི་ད་ཁ་ཨོ། ཙན་གྱི། གོ་མ་ཉ་ད་མ་ས་མ། ལོ་ཤེས་ཀར་ད། ཆ་དོ། ཆི་སི་ཆེ། ཨ་བཟོ་དེ། ཡ་ཅ་སི་མེ་འགྲོ་ཚེ་གི། ཅ་ཅ་ད་པ་ང་ན་ཅི་ན་ཞིག་པ། ཅ་སོང་གི། དེ་ཅ་སི་རོ་ཅི་དེ་ར་ད་ཅ། དཀར་མོ་སྒེར་ཡི་ཕེབས་ད་ད་དྲག་དྲག་ཟེར་རོ་ཅིག་དེ་ཡི་བློ་དེ་བ་ཐོབ་ཟེར། ཡག་པོ་རེད་བ་ཟེར། ཞབས་ལ་གཉིས་ཟེར་གྱི་ལ་དེ་ལ་ཟེར་རྒྱུ་མ་རེད། ད་རུང་ཨ་རོ་ཨ་ར་ཐོབ་ཡ། ཅག་ཅག་ནི་ཅག་ཅག་གུ་རུ་གུ་རུ་མི་ཨོ་ད། གུ་རུ་མི་ད་ལོ་ན་ཨེ་སི་རེད་གི་ད། ཕུང་ཚུགས་སུ་མཐོང་ལེ་རེད་དེ། ཐོབ་ཡ་ད་དུང་། ཅག་ཅག་ཐུག་ག་དེ་ན་ཁ་ཉིན་ཚ་དེ་རེད། ཚུགས་འགྲོ་འདི་པི་ཙེ་དུ་དེ་ག་ཆེ་ལྷག་དེ་རེད། ཨ་ཉོ་གི་རྫོགས་སོང་མི་ཤོག་དེ་ལྷག་དེ་ན། ཨོ་དེ་ཅི། ད་ཞོར་དུ་ཅི་འདོད་ལས་ན་མི་ཚེ། ཆེ་ཡོང་ཡོད་མ་ཡིན་དེ། ཕོ་རྒོད་སྟབས་ཀྱི་བའི་ཅི། ང་རང་ཐོག་མི་ཉིད་ལ་མ་ཡིན་མི་ཚེ་ལས་ཀྱི་འདི་ཤ་གོ་རེ་མ་ཡོང་། ཤ་གོ་རེ་མ་ཡོང་གི། ཤ་གོ་རེ་མ་ཚེ་ཡོང་གི་ར་བ་ཟེར་ར་མ་འདྲ་པོ་ནི། ནི་ཤ་གོ་རེ་མ་ཚེ་ཕྱི་མ་ཡི་ཡོང་ཡོང་མ་ཡག་གི། ཨོ་ཡ་བི། ཅག་དང་ཁྱེད་རང་ཐོང་། ཨ་རོ་ཤི་ཁོར་ད་ཤ་གོ་རེ་མ་རྫོགས་སའོ། ཅག་ཤ་རྣམ་པ་ཆེ་བའི་གི་དེ་ད་ས་ད་ནོ་ཨ་རང་ཐོང་ཤ་གོ་རེ། ཨ་རང་ཐོང་དུ་གོ་རེ་ཐོང་། ལས་ཀྱི་མི་བབ་ད། ང་གི་ནི་ཐོག་ཐོག་ཕོ་ཐེར། ཁ་ཉིན་མོ། ད་ཤོག་ཆེ་ལེ་ད་ཤོག་སྟོང་མོ་ཟེར་མདོག་གི་ཏོ། གྲོང་པའི་འདྲ་ཆེ་བཞིན་དུ་ཁྲིད། ལས་ཀ་མ་རྩ་འགྲུབ་འཇོག་ལེ་མ་ཤ་ཉེ། ད་ཤོག་ཨོ་དང་པོ་མ་ཡིན། ཨོ། དེ་ཡ། ཚེ་འཕྲུལ་ལས་རྫོགས་ད་མོ་ས་མ་ཆེ་ལོ། རེད་ཀྱི་འགྲིག་གོ། ད་འགྲོ་དེ་ཆེ་བའི་འདི་ལ་དེ་ན་དགོས་དགོས། ཡིད་དྲན་འདི་ལ། ཅི་རེ་ནི་རེ་ཆེ་པི་ཙི་ལམ་འདྲ་ཁྲེ་ཆེ་ན་ལ་ཆེ། བུ་མོ་དེ་ཨ་འདྲ་རེ་ནོ་རེ་དེ་ད་རོ་ཆེ་ཁའོ་བཟུང་ནོ་རེ་ད་ཆེ་ངི་ཆེ་ཁྲེ་ཆོ་ཧ་བེ་ལེ། འགྲོ་ཆེན་མཁས་པ་རེ་ཡོང་ཆེ་བ་ལ་མ། མཁས་པ་རེ་ཡོང་ཆེ་བ་ལ་མ། ཨོ་ཆེ་བཟུང་ནོ་འགྲོ་ཞིག་ད་ཆེ། ཁྲི་ཙེ་སོང་རེ་ཡིན་མདོང་གི་དོ་ཆེ་རེ་ནི་འདྲེ་པེར་བུ་ར་ཤི་ཡོང་རེ་ཁྲེ་རེ། ཙུ་ལེ་ནི་བེ་ལེ་ཀྱང་ཤེས་མི་དའོ། ཉག་ར་དྲ་ཆ་ཐང་དེ། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གསུངས་རོ། མཁས་པ་སློབ་པའི་དུས་ན་གདའོ། བདེ་བར་འདུག་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་ཆུང་། ཆད་པའི་བདེ་བ་ཐོབ་སྲིད་ན། མ་རེད་དེ་ཆད་པའི་བདེ་བ་ཐོབ་སྲིད་གསུངས་རེད་ད་སྲིད། མཁས་པ་རེད་ཚ་དེ་དེར་སློབ་འདུ་ལས་དུང་ཧ་ཆེ་སྤོ་མེད་གསུངས་རེད་ད། མཁས་པ་རེད་གསུངས་དེ། ད་མཁས་པ་རེད་ཚ་དེ་དེར་དེ་རོ་ཨ་ཙག་ཡོང་ཚ་རེད་ཤོག་ཚ་རེད་དེ་མཁས་པ་དུང་ཧ་དྲང་མོ་གསུངས་རེད། ཆེན་པོའི་བདེ་བ་ཐོབ་མི་སྲིད་ཚ་དེ་དེར། ད་དགེ་ལས་འདྲ་རེད་དེ་ནས་ལོ་བརྒྱ་ཆའི་སྐབས་ཀྱི་ཨ་ཞེ་རེད་ཚ་དེ་བདེ་བ་ཕོ་བ་མ་སོང་ད་བདེ་བ་ཕོ་དུས་མ་ཕོ་ཚེ་ཀྱང་མ་ད་དེ་ཚེ་གི་དེ་རེད་དོ་དེ་སོ་དེ་ཚེ་དེ་རེད། ད་ཇོ་ཤ་རྣམ་པ་བདེ་བ་ཨེ་ཙེ་ཟེར་ཚེ་གི་ད། ལས་ཀྱི་རེད་ད་ཁྱོད་འདི་རེ་ནས་མ་བཟོ་ལོ་ཅང་ཤ་མ་ནས་མོ་ཁྱོད་འདི་ཙེ་བཟང་བ་ཙམ་ད་ར་རེ་ནས་ཆེ་བ་མ་དོ་དུ་འགྲོ་སོང་ནས་ཆེ་དེ་བདེ་བ་ཚེ་གི་མེད་ཚོ་ལ། བདེ་བ་ཆུང་ཆུང་དེར་ཆགས་པ་ཇེ་ཆུང་རེ་འདྲི་རེད་སོང་རེད། དེ་ཇེ་ཆུང་རེ་འདྲི་རེད་སོང་རེད་དོ། བློ་ཇེ་ཆེ་རེད་སོང་། ཆགས་པ་འདོད་ཆགས་དེ་ཇེ་ཆུང་རེ་འདྲི་རེད་སོང་རེད། ཇེ་ཆུང་། བདེ་མོ་རེད་དོ་བདེ་མོ། ད་ངས་འདྲ་ཆགས་པོ་མཛེས་ད་ས། ཚ་མོ་འོ་ཡེ་ས་ད་དེ་རྫོ་མི་ཐུབ། ཚ་མོ་འོ་ཡེ་དོ་རུ་ཀ་ཚ་མོ་ས་རུ་ཀ་ཚ་མོ་ད། ད་ལས་ཀྱི་མི་མི་ཤ་ཉོ་དེ་ཅེ་ང་གན་དུ་རི་ནི་རེ་པི་ཙེ་ཤེས་ཡོང་འདྲི་དྲི། དེ་དྲི་ནོ་ལན་དུ། དྲི་ཙེ་སོང་རེ་ཨེ་འོང་ཟི་ཡི་འདོང་གྱིན་འདུག་ཅི་ས་ཆེ་གི་ཁོ་ལ་ཅེ་ཨུ་ནི་ལི་ད་ཧ་ག་དེ་ཟེ་ད། ཙེ་ང་ཛོ་ནི་ཉི་མི་ཙང་ཙང་ཐོན་ནི་དུ་དུ་མཁས་པ་རེ་རེ་ལ་འགའི་ལོང་ཤོག་རྫོགས་གི་རེད། འགྲོ་དུས་ཁོ་ལ་ཅོ་ཤ་རྣམ་པ་རེ་ན་དེ་རེད། མཁས་པ་རེ་འོང་ཟེར་ལ་ཨང་ཁོ་ལ་བཟང་ཚེ་འདབ་སེ་ཕེ་ལེ་བུ་དེ་ང་གི་རེད། དེ་ཆེ་བའི་དེ་ཙེ་ཏེ་ཅན། བདག་ཙེ་སི་ང་ཆེ་བའི་གི་ཙེ་ཏེ་ཅན་ཨ། ཛོ་ལེ་ད། མི་ཚེ་ཆེ་བའི་མ་ཁྱི་ལས་ཅོ་ཁྱི། མཁས་པ་རེ་འོ་ཙོ་ཁྱི་ལས་ཅོ་བདག་ཙེ་སི་ད་ང་ཅན། དེ། ཚེ་ད་ཚེ་ཆེ་མཁས་པ་རེ་དེ་ཙེ་ཏེ་ཅན་དེ་ཅན། ཁྱེད་ཀོ། རི་ནི་ནི་ཤི་ནམ་ཚ་མོ་མ་རེ་ཧོ་ཤི་དའོ། རྗེ་འབྲི་ཨོ་ཤི་ད། དེ་ད་སློབ་གྲྭ་ལ་ཕོ་ང་སུ་ཤི་མི་དེ་ང་ཅི་མི་ཐུབ་ཨེ། དེ་གྲོང་ཁྱེར་ནང་ལ་དུ་ཉི་མ་ཙམ་འགྲོ་མྱོང་མ། དེ་དེ་དུ་ད། དེ་ས་ཅེ་སོང་སེམས་ཀྱི་ད་ཅེ། ཁྱི་ཤི་གོ་ཤི་ཆང་ནི་ནམ་བཟང་དེ་བས་ཀྱི་ན་ཅེ་ཙེ་ཤི་ན་དུ། ཅེ་ཚ་མོ་མ་རེ་ཨོ་ཤི་ད་ཨོ་སེམས་རེ་ད་ཨེ་རྗེ་འབྲི་ད། ཁྱེད་ཚོ་གོ་ལ་ན་ཁོ། གཞན་མ་ཁྱེད་སློབ་གྲྭ་འགྲོ་ནི་མི་ཐུང་ལ་ཁྱེད་ད་ལོ་ལོ་དྲུག་ཟླ་ཟླ་དྲུག་ལ་ཕུང་ལ་དུ་ཁྱེད་གཞན་མ་ཚོ་རྩ་བོ་འདི་ཁྱེད་སྐད་ཆ་ཡིན་ན་ཁྱེད་མ་འདྲ་འདྲ་འདྲ་ཤི་ཤོག་བསམ་འདྲ་ཨོ། དེ་ག་རུ། ཁྱེད་འགྲོ་ལོག་འདུག་ཚོ། ཁ་ལ་འུ་ཚོ་ལས་ཁོ་རེ། བཟོ་དེ་ཆོག་ཁྱེད་རང་ཤི་ས་ད། ཨོ་ད་རྗེས་ལུས་ཆེ་བྱས་ཤི་ན་མཚན་མོ་འོང་ཤི་ད། གཏམ་རྒྱུད་འོ་རེད། ཅི་ཆ་རེ་རེ་རྫོང་རེད་ལོང་དྲན་རྒྱུ་འོ་རེད། ང་ཨེ་ན་དྲན་ཤི། དེ་ཚོ་མི་ཤེས་དུས་ད་ཕོ་མོ་རེད་དེ་ངོ་མ་ཅན་གྱི་ལས་ཀྱི་འདྲི། ཨེ་དེ་ལས་དུ་ཁྱི་ར་ཤི་རོ་བའི་ནང་རྩལ་རྩལ་དགོས་ཀྱང་འདྲི་བྲིས་འདུག་དེ་ས་ལོང་རྩལ་གཏོང་ན་ད་ཨེ་དེ་ལུས་ལི་ཀ་ལས་མི་ཤེས་རྒྱུ། ཁྱི་ས་ཆེ་གི་འདྲི་བས་དེ་དེ་ལས་དུ་ཁྱི་རྩལ་བ་ཞིག་མི་ན་དུ་ཨེ་དེ། ད་ང་སེམས་ཁོག་རང་ཆེ་ཡང་འདིར་ཡིན་དུ་ཤུགས་འདུག་བ་ཡུ་སོ་མོ། ད་ཉོ་དེ་མདོ་དགུ། ཟས་ཚ་ན་ཁའི་གོ་ཆེ་གཉིས་ཆེ་ཆུང་མ་ཡིན་ད་འོ་གཉིས་ཐིབས་སེ་འགྲོ། ཉི་མ་ནམ་ད་ཆེ་སི་རེ་དོ་ཐོང་ནི་མ་ལེ། ཐོ་མ་ཐོ་མ། གཉིས་ཀྱི་གི་རེད། ད་ཨ་ཉོང་དེ་ཁྱེད་རེ་ད་བསྟན་མི་ཐུབ་ལྷ་རྗེ་འདྲེ། འུ་ཚོ་ཏག་ནི་ཤི་ལེ་རྩལ་མ་སྙིང་ནི་ཕོ་ལེ་གི་འདྲེ། རེད་མ་ཡིན། ལྷ་རྗེ་ཚེ་གོ་མ་དུ་ཨ་གཉིས་སྤྲོ་དུ། དེ་ང་གཉིས་སི་ད་དེ་མ་དེ་བས་ཡོད་དུ། རྒྱུ་འབྲས་ཕོ་དེ་སུག་ས་མི་ད་མ་ད་ནི་ཕོ། ཨ་དེ་ནོ་སི་ཀི། ཟས་ཚ་ན་ཆེ་ཁོ་ཆེ། དེ་ཆོག་པ་དེ་ཆོག་འབྲུ་དེ་ངན་བཙན་ཐེ་བ་འབོ་ད་མ་གི་ད་རབ་ཏུ་ཁ་རེ། ང་དེ་ཡིན་པ། དེར་ཕ་ཟོ་པ་པ་ཁུ་མ་བ་ལ་མ་ད། ཨ་ཡེ་ཟས་ཚ་ན་ཁེ། ཟས་ཚ་ན་ཁེ་ཆེ་ད་དུ། ཁི་གོ་ལ་རོ་ཟས་ཁ་ཚ་ན། རོ་རོ་ཅག་ཐོག་དེ། ཤི་རེ་རྫི་དོ་རེ་རྒྱབ་ཤི་རེ་རྫོ་ལེ་ཨོ་འབྲུ་དེ་ཕ་ཟོ་ཁྱི་ར་ཤི། ཟས་ཚ་ན་ཉོ་ཚ་དེ་ཁྲི་དྲ་དྲ་ཚ་དེ་དེ་རྫོ་རྫོ་འགྲོ་རྒྱོ་རེ་ང་། ཁྱི་ར་ཤི། ཡ་འགྲོ་དེ། ན་ཅག་རོ་དེ། ཨ་ཅག་བི་ཏོག་ཅག་ཐོག་ཅག་མི་ཡོང་རེ། བེ་བེ་བེ། ཅག་ཐོག་ཐོག་བེ། ད་ཐོག་བེ་བེ། ཐོག་བེ། ད་ཁོ། ཕ་བས་ནི་ཤ། ཚོད་བས་ནི་རུས་པ་རིང་འདུག་ལེ་རེད་དུ། ཨ་ཡེ། སུ་སོ་སོང་འདྲ་བའི་སྒོ་ནས། དེ་སྔ་པ་མ་བཞེངས་ཐོག་ལ་མ་འཁོབ་ཐོག་དོ་ཡེ་རིང་འདུག་ལེ་དོ་དེ་ཅི་ཅི་སྐྱིད་སྒོ་ལ་མ་དོ་དེ། དེ། ཨེར་ད་པ། མེ་ཏང་རེ་སོང་འོ་ལེ་རེ་དེ་དོ་ཕ་རེ་ཚུར་རེ་མདོག་ཡོད་ལེ་ད་ཤིག་འདི་མ་དེ་ར་མོ་མ་དེ་ཆེ་བ་ལེ་མ་དུ་རྒྱབ་ཤ་རྣམ་པ་བུ་བཟོ་ཉིན་ཚེ་ཁོ་རེ་སྡུག་མོ་སེ་དེ་རེ་མ་མྱོང་། འོ་དེ་ཕ་ཉེ་འོ་ལེ་རེ་དོ་ནོ་ནོ་འདྲི་ཉེ་འོ་ལེ་ནོ་འདྲི་ཉེ། ཞལ་ལེ་ཁེན་ཨ་འོ་སྐྲ་འདི་ཆུ་ཟ་ཤུ་འཐུང་ཤུ་ཆུ་ཏོག་ཤུ། བཟོ་ལེ་འོ་སྐྲ་འདི་ཁེན་ཨེ་དེ་ཆུང་དོ་དེ་ཨེ་ཚོ་ལེ་ཆེ། གང་བསྟན་ནས་དུ་ཨ། མ་ཡིན་འདྲ་ཡོད་ལེ་དོ་མ་ཡིན་འདྲ་ད་ཁོ་བུ་ནི། དེ་དེ་བས་དེ་ལྟ་བས་དོ། ཁྱེད་ཡག་ལེ། མ་རེད་ནི། ཕོ་མི་པ་ཟེར་མི་འདྲ་ཁྱེད་ཕོ་མི་ལོག་ཟེར་མི་འདྲ། དོ་འདི་ག་ནས་གོང་ནས་བས་ན་བུ་བུ་འདི་ཡོད་ག་ནས་གོང་ནས་བས་ན། ན་མ་ཡག་ལེ་མ་རེད་མེད། ཕོ་མི་པ་ཟེར་མི་འདྲ་རྒྱུ་མཚན་དུ་ལོ་ཆགས་དོ་ལེ་ད། དེ་བས་དེ་གི། ཁྱེད་སི་བུ་མོ་ལ་ད་ཤ་ནི་ཟ་ཐ་ཨེ། འབུ་ནི་ཟ་ཐ་ཨེ་མི། ཨའི། ཁྱེད་སི་བུ་མོ་ལ་ཤ་ནི་ཟ་ཐ་ཨེ་འབུ་ནི་ཟ་ཐ་མི་ཆུག་ལེ། དུ་འགྲོ་བའི་ཉག་དེ་ནི་ཁྱེད་ཕེ་ཤེ་ད་བ་བསམ་བསམ་ངས་དུ་འདི་གོ་ཕེ་ཉེ་ད་བསམ་བློ་གཏོང་དེ། ཁྱེད་ཕེ་ཤེ་ད་བ་བསམ་བསམ་རེད། ད་ངས་ཀྱི་ཉེ་ཉེ་རྒྱུག་ཅང་མ་ཆུ་ཆུ་རིང་དུ་ལེ་རེད་དུས། ཁྱེད། ངའི་ནག་མོ་ད་ཤི་གོ་ལ་མ་གཏོགས་ཁྱོད་སྲིང་མོ་རོ་རིང་དུ་ལ་རེད་ཁེ་ངའི་སྲིང་མོ་དེ་ཚུ་སོང་སོང་གི་རོ་རེད་འདུག་ད་ཁྱེད། ཁེ་བས་ཀྱི་འོ་ནི་བལ་དུ་ཚུགས། ལྷོ་སྟོད་ཀྱི་འོ་ནི་འབྲི་རི་དུ་ཚུགས་ཡེ། རེད་དོ་ཤེས་ད་བསམ་བསམ་རེད་དུ་འགྲོ་བའི་འོང་དུ་ཤོག་ཐོག་དེ་བས་དེ་དེ་རེད། ཚེ་12་ཤི་མེད་ཚེ་དམ་དོན། སྤྲོད་འདོད་ཀྱི་དང་ང་ན་ཨ་ན་དུ་ན་ཤོན་དེ་མེན་པ་བའི་ཁོ་ཤི་ཡ་ཤེས་འགྲོ་འདུག་འགྲོ་མ་རེད་ནི། མེད་ཙམ་གྱི་མེད་བཟོ་ཐོག་དེ་དེ་བཟོ་ཤི་དེ་ད། དེ་དེ་བས་དེ་དེ་ལས་དུ། ངས་ངན་ཐག་སྐྱོ་ཡི་དགོ་ལོང་ས་ཁ་ཚོ། ལྟོ་བསམ་བློ་གཏོང་ནས་ཤིག་ལ་བཙལ་རྫི། ད་ཨ་ཧོར་བཙལ་མ་དྲན་དུ་འགྲོ་བས་ཀྱང་མ་འགྲོ་ཚོ་ཆེ་བཟོ་ཞིག་དེ་ད་སེ་ངས་རྒྱབ་ཤ་རྣམ་པ་ཐག་གཅོད་ཡི་གོ་ལོ་ལགས་གོ། དེ་བཙལ་བྲིས་བཙལ་འོང་ནས་འདུག་ད་འདུག་མོ་བྱེད་དེ་ཁོ་གཙོ་ཆེ་ཁོ་ཆེ་མ་ཆེ། ལས་རྒྱུ་འབྲས། ཁྱོད་རྫོགས་ཀྱི་འདི་རྩ་ཀྱི་འདི་བདེ་མོ་རེད། ཁྱེད་ཚོ་གུ་རོ་ཆོག་ལ་ངེས་སོ་ལྟ་བུའི་དང་འོ་འོ་ལེ་རེད། རེད་དེ་ནས་དུ། བུ་མོ་ག་རེ་མ་ལ་དང་ད་ལུས་ལས་ཀ་མེད་རྒྱུ། ཚ་བྱ་མ་མྱོང་རྒྱུ། ཅི་ཆུ་ཡི་ཆུ་ཡི་གལ་ཏེ་དུ་མི་གོ་འདྲ་གོ་ན་ངེས་ཏེ་བ་ས་མེད། ད་ལྟ་ཡི་དུ་རྒྱུ་འབྲས་མེད་ཨ། ཁྱེད་ཚོ་གུ་རོ་དུ། མ་ནི་སྤང་ཚོང་ས་ལ་ཡིག་དགོས་དོག་ཟེར། ཉན་གྱི་བྲག་ཚེ་གྲོང་ཚེ་གཏམ་དགོས་ཏེ། འཇམ་པའི་ཁྱི་མོ་ལ་ནི་མ་ཙ་ཨེ་དེ་དུ། གཞན་མ་བུ་མོ་ལ་མི་འདྲ་དུ། ཁྱེད། ངའི་གསུང་དུ་བས་དགོས་ན་རོང་ཆེ་རྒྱུ་ཡོང་ངོ་རྒྱུ་ད་རྒྱུ་མེད་ངོ་གཏོང་ད་ཆེ་དགོས་ལེ་མ་རེད་དེ། ཤིག་སི་སི་རེད་ཨ། ཁྱེད་ཚོ་གུ་རོ། གང་ནས་གོང་ནས་མེད་ན། ཐོ། བུ་མོ་ད། མེད་ཀྱི་མེད། ད་ཆེ། རྒྱུ་ངོ་ལ་རྒྱུ་ད་རྒྱུ་མེད་ངོ་ལ་གཏོང་ད་ཆེ་དགོས་ལེ་མ་རེད་དེ་ར་འདྲ། ངའི་བཟོ་ནོ་བའི་ག་ནས་སྲིད་པ་ཆགས་ནས་མཉམ་ཆགས། ད་རྩིས་བཞག་ནས་རྩིས་འདོད་འཇོག་ལེ། སྦ་ནག་ལ་མཚོ་སུ་ཕོབ། ཁྱི་ནག་ལ་དོང་སུ་གོ་སྤུན་ལྷ་སུ་སོང་ཆུ་རྩིས་བཞག་ན་ད་ཆེ། ཨེ་རེད་ད་ཆེ་ཤི་གི་ཤོ་ལེ་མ་ཕ་རོལ་ཚོད་རེ་མདོག་ཡོད་དུ་བུ་མོ་འདྲ་བའི་སྒོ་ནས། སོ་སོ་ཅི་ཡོད་ཤིན་ཏུ་ལེ་རེད་ད་ཆུ་སྲིད་ཅིག་ད་ཧབ་སྲིད་གོ་ཐུག་ཟེར་ཨ། ལས་ཀྱི་འདི། ད་བུ་མོ་མ་ད་དེ་ད་རིང་ཤིན་ཏུ་བའི་མི་རྒྱུན་དུ་མེད། ཡིད་རུང་མི་དགེ་ཁྱི་རྫོགས་ལས་མེད་དེ། ཕོ་ནི་གོང་ཐན་གོང་དུ་བ་ས་མེད་ཡག་ངེས་སུ། ཆོག་མ་བཀག་ཆུང་ནི་ཁྱི་རྫོགས་གུ་རོ། གྲོ་མ་ཆབ་སྐབས་ཡིན་མ་བ་འོ་མ་ཆབ་སྐབས་རླུང་མ་བ། ན་ཨ་ངོ་རལ་མ་ནི་ས་དོང་མོ་ག་ལ་ཡོག་མ་ནུ། པོ་ཅོང་ཅོ་ཅི་ནི་ཚ་འོང་དོ་བུ་མོ། ལུས་ལིང་ག་ཤེ་མ་ཚབ་རྒྱག་ཤེ་མ་ཡེ་ཆུ་ཡེ་ཆུ་ཡེ་རྒྱག་ཐོ་ཐེ། མི་ལི་ཕོ་བ་ས་མེད་དོ་ཨེ། ལས་ཀྱི་འདི་ཕོ། རེ་རེ་ཡེ་རོང་གི་སོ་སོ་སོ་དུར་ཡུར་ཁྱི་རྫོགས་ལེ་མོ་ཨའི། ཁོ་ཆོག་སོ་སྟེ། ལོ་སོང་རྒྱ་ལེ། ལོ་སོང་སྟོང་ལེ་མེ་རེ་ཞག་སོང་རྒྱ་ལེ་རེ་མཛོད་ཀྱི་དེ་དུ་ཚུགས་ཚིག་ལེ་ཕ་བཟུང་པ། ཨོ་ཧོ། ཅོ་ང་ར་དྲག་ད་ལོ་ལོ་68་ཨེ་ད། བུ་མོ་ཕ་བཞེས་མྱོང་མནའ་མ་ཚུར་ལེན་མྱོང་། ཨོ་ཧོ་ད་ཨ་ངོ་ར་དྲག་ཆོག་གི་མ་འཇུག་ཆ་མེད་རྫོང་མི་རེ་མི་ར་དྲག་ཆོག་འཇུག་ད་རྫོང་མི་འཇུག་མི་ད་རྫོང་མི་ཁོ། ཁོ་བུ་འཛོམས་པ་ལ་འོང་མ་མྱོང་ཁོ་ཕ་བཟོ་པ་ད་ཆོག་ཆོག་ཤི་ཤི་ཤོར་རེད་ཤི་ཤི་ཚུགས་ཟིན་ས་བ་ད་ཤི་ཚུགས་ཟིན། ཨོ་ཧོ་སྐད་ཆ་ཕོ་བྱེད་མི་དགོས། ཨོ་ཧོ། བུ་ཡི་མེ་ལ་སྐད་ཆ་བཤད་མ་འདུག་ད་ཕོ། སོ་སོ་ངའི་ཀ། ཆོག་འདྲ་བྲིས་ཏེ་ཆུ་ཅི་རེད་ཆོག་སོ་སོ་ཁྱེད་སོ་སོ་ཁ་ཁྱེད་ནི་མ་འདྲ་ན་ཁོ་ང་ངོ་ལྟ་མི་དགོས་ཅི་རེད་ཆོག་བུ་མོ་ང་ངོ་ལྟ་བུ་མོ་བྱེད་མི་དགོས། ཆེ་ཀ་རུ། ཆོག་སྐད་ཆ་མོ་ཉུང་ཉུང་ཕོ་མི་ཁོ་ཧི་ད་ཁོ་ཧི་མེ་ཕོ་ཁྱེད་ང་ཚོ་དེ་དུས་ལ་ཡ་ཏོ་ཆེ་རེད་ཆོག་རེད་ར་དྲག་གི་མ་བལྟས་བསམ་པ་ཆེ་མེད་དེ་ཨ་འདྲ་འགའ། ཨོ་ཆོག་དུ་ཤོག་ད་རེད་དེ་ཛོ་ལ་ད་ཆོག་ཤ་རྣམ་པ་དེ་ཟ་ད་ཆོག་དུ་ཤོག་དེ་ཛོ་ལ་ད། ཆོག་ར་ཆོག་སོ་དེ་ཀོ་ར། ཐ་དེ་ཤི་ང་རེད་བོད་ད་ང་རེད་དེ་ང་ར་དྲག་ཡང་ཆུག་སོ་གཙང་བོ་མི་ད་ཆོག་ལ་ཡོང་ཨང་མདོག་ཁ་བོ་རེད། ཆོག་ཨ་སོ་ཨང་མདོག་ཁ་བོ་རེད། ཆོག་དེ་ཀོ་ཆོག་སི་མོ་ལབ་དེ་མ་དེ་ཉིད་ཀོ་ཅེ་ཇོ་བའི་འགྲོ་འདུག་ཀོ་ང་དྲག་སོ་དེ་ད། ཆོག་ཀོ་རེད། ཤེ་ཤི་གོ་རོ་རེ་གཏོང་ཤི་མ་ཡང་ཆོག་མ་ཙང་ང་སྐད་ཆ་སོང་སྐད་ཆ་ཚེ་སོང་ད་སྐད་ཆ་ཚེ་སོང་། གྲྭ་ཤག་རྣམ་པ་གྲྭ་ཤག་རྣམ་པ་དེ་ཡོད། ཨོ་ཧོ་ཆེ་འུ་ཟེར་ནས། ཁྱོད་བུ་མོ་བཞིན་ལས་ཁྱེད་ར་བས་ཀྱི་ད་ནི་ཅི་ཕ་བཟང་པོ་ཨེ་ཁ་ཨེ་ཙི་དེ་ལྟར་རེད། ཨོ་ཧོ། ཨོ་ད་བཞིན་ལས་ཁྱེད་བས་ཀྱི་མི་ད་ནི། ཁྱོད་སྲིང་མོ་ངའི་ནག་མོ་ཨེ་བསམ་གྱི། ཨོ་ཧོ། ངའི་ནག་མོ་ཁྱོད་སྲིང་མོ་ཨེ་བསམ་གྱི་ཡོད་ཟེར་ནས། ཁོ་ཟ་གོ་ཕུང་པའི་རེ་བ་མེད་ཟ་གོ་ཕུང་པའི་རེ་བ་དེ་ཡོད། ཨོ་ཧོ། ང་ར་དྲག་ཤ་དང་དྲི་ཉལ་ནས་གྲང་འགྲོ་ཐུབ་པ་ཡང་མི་ཚེ་གི། གྲང་མོ་ཧུ་ཐུབ་པ་ཆ་མེད་ཟ་གོ་ཕུང་པའི་རེ་བ་མེད་ཟ་གོ་ཕུང་པའི་རེ་བ་དེ་ཡོད། ད་ལན་ད་ཨོ་ཧོ། ད་ར་དྲག་ཆོག་དེ། ར་ས་ད་ནི་རེ་ལེ་ར་ས་མི་ད་ཛོར་ཉི་མ་ཙང་ཙང་ཐོག་དེ་ནི་ང་། དེ་ལ་འགན་དགོས་ནི་དེ། པོ་མ་བཏགས་གོ། ཨོ་ཧོ། ནང་དུ་བསྟན། ཨ་ཕ་ཁ་རུ་རྫོང་ནི་རྫོང་མི་ལ་ཡིན་མི་དགོས་ར་དྲག་ཁ་རུ་རྫོང་ནི། སུ་སེ་སུ་མནའ་མ་སུ་རེ་ཡོང་ནི་དེའི་རྡོ་བསམ། དེའི་རྡོ་བསམ་ནི་བཀྲ་འདས་ཤ་ལག་གི་ཉིན་གཉིས་ཚེ་ཙམ་མཛད་དགོས་རེད། དེ་དེ་ན་གི་ཡོད་ཆེ་བ་རེད་དེ་རུང་མ་མི་ནི། དེ་དེ་ན་གཞན་ཆེ་བ་རེད། དེ་དོ་ངས་ཀ་ད་ར་དྲ་ངོ་ལས་དེ་འོང་དོ། བུ་མོ་བརྩེ་བའི་སུ་ཞིག་ག་ར་ལས་མི་དྲན་དགོས་མི་ཟེར་གི་དེ་དོ་རང་ཤེས་དོ་རྒྱ་འདྲེ་ཤེས། ཨ་ཡི་ཡི་ག་སོང་མ། ཨ་ནི་རྫོགས་བསམ་པ་ཕོག་མིན་ཡ། དེ་སོ་སོ་ངས་ཀ་ཆེ་ཚོ་དཔེ་ཡོང་རྒྱུ་རེད། ད་ཅི་རྫོགས་ལོ་མ་ཡིན་ནོ་སོ་སོ་ཚོ་ཁྱེའུ་མི་ཤི་ས་དེ་འོང་ཁྱེད་མེད་དུས། དེ་རེ་ཁ་ཚོ་ཅི་མེད་རྒྱུ་ཉིན་པོ་ཙེ་ཆེ། ཅི་ད་རེ་ནི་རེ་འོང་ནི་ཅི། སྐད་ཆ་བམ་དེ་སྟེང་ནས་ཅི་ཤེས་ཆེ། དོ་ན་ལ་ས་ཁྱོད་ཀྱི་ཁ་ར་དྲ་དེ་རེ་ཁ་ཅང་ལོ་དྲི། དེ་ག་ནི། ཨ་ཁྱི་ཁྱི་སོང་ཡ། ད་ཅེ་ཅི་མ་དུ་བ་ཡོང་། སོ་སོ་ཅི་ཁོ་ལ་དོ་དུས། ས་དུ་དོན་ནོ་བ་དེ་ཧྲན་ཏེ་ཏོ་ཁ་ཡོ་མེ་བ་བ་སི་རོ་ཤ་མེ་ན། བ་ཡོམ་འགྲོ་མ་ཆོ་དེ་ན་མེ་ཤོག་མེ། ནོ་བ་དེ་ཧྲན་ཏེ་འགྲོ་མེ་བ་བ་སི་ཏོ་ཁ་ཡོ་མ་དེ་མ་ནི་མི་དེ་མ་མ་ས་མ་ཡ་ས་དོ་འགྲོ་མེ་དེ་ས་དོ་ས་མ་ཡ་མ་ལ་བ་ན་འདི་ས་དོ་དེ་ནོ་བ་དེ་ཧྲན་ཏེ་འགྲོ་མེ་བ་བ་སི་ཏོ་ཁ་ཡོ་མེ་བ་བ་སི་ཏོ་ཤ་ཡོ་མེ་བ། ཨ་ན་ར་དོ་མེ་བ་བ་ས་བ་སི་དེ་མེ་ད་ཡི་ད་ས་བ་སི་དེ་ཀུ་རུ་ཧོང་ཧ་ཧ་ཧོ་བ་འཛ་བ་ནི་མི་ཇ་མ་ནི་མི་ཇ་མི་ཇ་བ་ཧ་མ་ས་མ་ཡ་ས་དོ་ཧོང་དེ་ཡོང་མེ་ག་ས་དོ་ས་མ་ཡ་མ་ལེ་བ་ལེ། མེ་ད་ས་དོ་དེ་ནོ་བ་དེ་ཧྲན་ཏེ་འགྲོ་མེ་བ་བ་སི་ཏོ་ཁ་ཡ་མེ་བ་བ་སི་ཏོ་ཤ་ཡ་མ་ཨ་ན་ར་དོ་མེ་བ་ས་བ་སི་དེ་མེ་ད་ཡི་ད་ས་མ་ཨ་ན་ར་དོ་མེ་ས་བ་སི་དེ་མེ་ས་བ་ག་བ་སི་དེ་མེ་ད་ཡི་ལེ། ཀུ་རུ་ཧོང་ཧ་ཧ་ཧོ་བ་འགའ་བ་ན་མེ་ད་མ་མེ་ད་མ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 ་ས་མ་ས་དོ། ཧོང་བེ་ད་ས་དོ་ས་མ་ཡ་མ་ལ་མེ་ད་ས་དོ་དོ་ནོ་བ་དེ་མེ་ལོ། སི་ཏོ་ཁ་ཡ་མེ་སི་ཤ་ན་ན་ར་མ་ས་མ་ད་དེ་དེ་དེ་ན་ཆེ་བ་འདི་རོ། མ་མེ་ད་ས་དོ་ས་མ་ཡ་མ་ལ་མ་ར་མེ་ད་ས་དོ་ས་ན་ར་མ་ན་ར། སི་ཏོ་ཁ་ཡ་མེ་སི་ཤ་མ་ན་ར་དོ་མེ་ས་སི་དེ་མེ་ལོ། ཤ་ཁྱི་ཤོག་ག་ནས་ཅི་མི་ཤོག་འགྲོ་བ་སེམས་ཅན་ཐམས་ཅད་བློ་ལ་འགྲོ་བཀྲ་ཤིས་ཚུར་འགྲོ་བ་ཤོག་ཨེག་རྡོ་རྗེ་དེ་འདྲ་རྒྱུ། ཆ་རི་ཁུ་སི་སི་ས་ད་ཡ་ནས་སོ་ཀྱང་། སོ་ཕག་ཏུ་ཁར། སོ་ཕག་ཏུ་དོལ། ཆེ་བའི་རེ་ཁུ་དུ་བཙོན་ནག་རྡོ་རྗེ་དེ་བཀག་གོ། དེ་ན་ཕོ་ས་མི་མི་བ་དེ་དེ་དགུན་ཚོད་དེ་བྱས་པའི་གི་རེད། འབད་རྩལ་ས་དོ་ས་མ་ཡོང་བ་ལ་བ་ལ་ས་དོ་ནི་གི་མི་དོ་ཨ་ཉོང་འདི་ད་ནོ། ཕོ། ཁ་སོ་ལ་ནི་རོགས་ད་ལི་མོ། ཁ་སོ་ལོ་ཡོ། བ་ཡོང་ཡ། ཅི་ཐོག་ཅི་དེ། ཁ་ཉོང་འདི་ན་པ་ཅི་ཆགས་པའི་ཅི། ཅི་ར་ཐོག་བ་ཡོང་། དེ་བོ་ལྟ་ཡོང་། ཁོ་ན་ལ་མགོ་ཁོ་ཚ་ཡོད་མ་གཏོགས། དེ་རེ་ཕེ་ཏོ་སྟོན་བ་སྟོན་མེད་ཚེ་ད་ཞག་དྲུག་རིང་མོ། དེ་ནི་མོ་མོ། རྡོ་བརྒྱ་དང་པི་ཏོ་ག་དོ། དེ་རེ་འགྲོ་བ་ལ་ལྟོས་འདུག་དེ། ད་ལས་ཀྱི་མི་ཉིད་མི་ཤི། ཨ་དེ་རིང་ད་ཧོ། ཨ་དོ། དེ་རེ་ཁ་ཡི་ཁ་དེ་དེ་དེ་ཁ། ཨ་དེ་ཀོ་བ་ཀོ་ཉལ་དེ་རེད་ད། ཨ་དེ་ལག་པ་དེ་རེད་དོ་ལག་པ་དེ། པི་ཏོ་སོ་ནོ་ཙེ་བཞི་བ་ཏོ། ང་ཏོ། ད་ར་དྲ་སེ་མ་སོང་ཡིན་མ་ཡིན་ཙེ་འགྲོ་རེ་དྲ་ལེ་མེ་ནི། སོ་སོ་ཙན་དོ་རེ་ཁྱེད་འདི་རེ་ད་ཅི་མི་ཚ་དེ་ནོ་རེ་དེ་ཆེ་བ་རེ་རྒྱ་ཅན་ཅི་ཅི་བའི་དེ་ནི། ཙེ་དུས་ད་པུ་ཏྲ་བྱ་ཚོད་དོ་ཁྱེད་སི། པུ་ཏྲ་བྱ་མ་ཟིག་ཁྱེད་ཟིག་ཁྱེད་ཀྱི་དོ་མེད་ཆོག་དུས་པ་སོང་བྱ་ཨ་ར་རེ་བེ་ཅི་ཅི། དེའི་ལོ་ད་ལྟར་བཏང་བའི་ཐང་གི་རྒྱལ་དེ་རང་ལ་ཆ་བཞག་ཁྱོད་རེད། མི་ཚེ་26་གི་ནང་ལོ་སྐྱ་རེངས་ཤར་བའི་དུས་སུ་ཕོ་བྲང་ལྕང་མཁར་སྒོ་སུ་ ཁྱོད་ཁྱོད་དོ། ལ་གཡས་རུ་སེར་པ་དང་འདན་མའི་དཔུང་དམག་ལྷོ་ཕྱོགས་ལ་གཡོན་རུ་ མི་ནི་སྣང་གི་གོང་རེད། ནུབ་ཕྱོགས་ལ་མདུན་ལ་མི་ཚང་ལ་དགའ་བའི་དཔུང་དམག་ ཟངས་སོགས་ལ་རྒྱབ་རོ་རྒྱབ་ཤ་རྣམ་པ་ལ། རོ་དང་ཆུང་པའི་དཔུང་དམག་ཅིག་སྟ་རེ་ལོག་རེ་ལ་ཆ་མ་འགའ་ཞིག་ཨ་ཕ། ཨ་ཡུ་ཙང་འདི། སྟོབས་ཆེན་པོ། གཡུ་རྒྱལ་འབུམ་ཐུབ་དཔའ་བོ་གཉིས་པོ་ལྕགས་རི། རྒྱ་ངར་ཐུང་ཅིང་རྟ་སོང་བས་ཕམ་སོང་བར། གླིང་གོ་འཇོ། ང་ཐག་དེ་ལས་བཞིན་ཨ་མའི་སྟོབས་ཀྱིས་ཙམ་ཟིན། ནི་གྲི་གཏོང་ཅིང་བེད་ཅན་ཆུང་ནས། ཨ་མ་ཁ་པོ་དེ་ཡིན། དཔའ་ལ་སེང་སྟག་ཁྲོ་དམར་རྒྱལ་པོ་རྡོ་རྗེ་བཙན་དགུ། གྲོ་མ་ཀོ་ཡོང་། རྒྱལ་པོའི་ལྷུན་གྲུབ་ག་མ་ཁ་ཤི། དཔོན་པོ་མཐུ་སྟོབས་ཀྱིས་ཉེ་བར་བསྐྱར་བའི། གཡུ་རྒྱལ་འབུམ་ཐུབ་དཔའ་བོ་དེ་རྟ་མགྱོགས་པ། ནམ་མཁའ་ཆེན་པོའི་བར་དུ་གནམ་ལྕགས་འབར་བའི། གཏོང་ཤེས་མི་གདའ། གནམ་ལ་བརྟེན་ཅིང་འཛུགས་མ་ལས་ད་ཅི། སོང་སྟེ་རློམ་པར་གྲགས་སོ། ས་མཐོ་སྙིང་རྩེ་རེ་རྒྱག་ཤེས་མི་གདའ་ད་རོ། དོ་རོ་ལོངས་ཀྱི་མེད། ས་མཐོ་སྙིང་རྩེ་རེ་རྒྱག་མི་གདའ། ས་མཐོ་ཆེ་རེ་རྒྱག་མི་གདའ། ཨོ་ཤི་ཁར། ང་ཤོང་ད་དོ་གི་མེད། ཡིན་འདི་མེད། ཨ་མ་གལ་བུ་དེ་ནས་རོ་སོགས་ལས་རེ་སེ། ངས་སུ་འགྲོ་དེ། གྲོ་མ་ཀོ་ཡོང་འགྲོ་གི་ཚོ་ཡི་ད་དེ་ན་ཅི་ཕེ་ཐོབ་དུ་ཞིག་དང་། འོ་འགྲོ་ཚེ་ཅི་ཐོས་ལེ། འོ་གྲོ་མི་ལེ་དེ་ཐོང་ན་སི། ཨ་ར་ཨའུ་མི་ཚོ།